བཟང་། ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་སྙན་སྒྲོན་ཞུ་གི་ཡིན། ང་སི་ན་གཡང་འཛོམས་ཡིན། ཉེ་ཆར་གཟའ་སྤེན་པའི་ཉིན་སླར་ཡང་བོད་མི་ཞིག་གིས་རང་ལུས་མེར་སྲེག་བཏང་སྟེ་རྒྱ་ནག་གཞུང་ལ་ངོ་རྒོལ་བྱས་ཡོད་པ་རེད། བདུན་ཕྲག་སྔོན་མའི་གཟའ་སྤེན་པའི་ཉིན་མདོ་སྨད་དེང་སང་ཀན་ལྷོ་ཁུལ་གྱི་གཙོས་གྲོང་ཁྱེར་ནས་རྒྱང་ཐག་སྤྱི་ལེ་10་ཙམ་ལ་ཡོད་པའི་རྡོ་དཀར་དགོན་པའི་ཉེ་འགྲམ་དུ་བོད་མི་གཞོན་པ་སངས་རྒྱས་རྒྱ་མཚོ་ཞུ་བ་ཞིག་གིས་རང་ལུས་མེར་སྲེག་བཏང་ཡོད་པ་རེད། གནས་ཚུལ་ཡོང་ཁུངས་ཁག་གིས་བཤད་པ་ལྟར་ན། རང་ལོ་27་ལ་སོན་པ་སངས་རྒྱས་རྒྱ་མཚོ་འདས་གྲོངས་ཕྱིན་ཚར་བ་དང་ཤུལ་ལ་ནང་མི་ཕ་མ་གཉིས་དང་བཟའ་ཟླ་དེ་བཞིན་བུ་ཕྲུག་གཉིས་ཡོད་འདུག་ཁོང་གིས་རང་ཉིད་མེར་སྲེག་བཏང་སྐབས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་དུ་ཕེབས་བཅུག་དགོས། བོད་ལ་སྐད་ཡིག་དང་ཆོས་དད་རང་དབང་དགོས་སོགས་སྐད་འབོད་གནང་ཡོད་འདུག་དེ་ནས་ཉིན་གཅིག་གི་རྗེས་རྡོ་དཀར་དགོན་པའི་དགེ་འདུན་པ་ཁག་ཅིག་གནས་ཚུལ་ཁྱབ་སྤེལ་བྱས་པ་སོགས་ཉེས་འཛུགས་ཀྱིས་བཀག་ཉར་བྱས་ཡོད་པས། ས་གནས་མི་མང་དང་ཉེན་རྟོག་པའི་དབར་ཛ་དྲག་གི་གནས་སྟངས་ལྷག་ཡོད་པ་རེད། ཡང་ཚེས་9་ཉིན་འདས་པོ་ཁོང་གི་འབྲེལ་བ་ཡོད་མཁན་གྲོགས་པོ་སོགས་ལ་ཉེན་རྟོག་པས་ཁོང་གིས་མེར་སྲེག་མ་བཏང་གོང་སྐད་ཆ་ག་རེ་བཤད་པའི་སྐོར་དྲི་རྩད་བྱས་ཡོད་འདུག་དེ་བཞིན་བདུན་ཕྲག་འདིའི་གཟའ་ཕུར་བུའི་ཉིན་ནག་ཆུ་འབྲི་རུ་ནས་དགུ་གྲུབ་ཞུ་བའི་བོད་མི་ཞིག་གིས་རང་ལུས་མེར་སྲེག་བཏང་སྟེ་རྒྱ་ནག་གཞུང་ལ་ངོ་རྒོལ་བྱས་ཡོད་པ་རེད། ཚེ་སྲོག་དོར་བའི་ཚབས་ཆེའི་དོན་རྐྱེན་ཐད་དབུས་བོད་མིའི་སྒྲིག་འཛུགས་ཀྱིས་རང་ལུས་མེར་སྲེག་གི་གནས་ཚུལ་བསྟུད་མར་ཐོན་པར་སེམས་འཚབ་ཆེན་པོ་ཡོད་པ་དང་། བཙན་བྱོལ་དུ་ཡོད་པའི་བོད་པ་ཚོས་བོད་མི་རྣམས་ལ་ཐབས་ཟད་ཀྱི་བྱ་ཐབས་ལག་ལེན་མི་བསྟར་བའི་འབོད་སྐུལ་ཞུས་ཡོད་ཀྱང་མུ་མཐུད་དེ་ལྟར་འབྱུང་གི་ཡོད་པ་འདིས་རྒྱ་ནག་གཞུང་གི་ནོར་འཁྲུལ་ཅན་གྱི་སྲིད་བྱུས་བོད་དུ་ལག་བསྟར་བྱས་པ་གསལ་སྟོན་བྱེད་ཀྱི་ཡོད་པས། དཀའ་ངལ་གྱི་འབྱུང་རྩ་སེལ་རྒྱུར་རྒྱ་ནག་གཞུང་གིས་གྲོས་མོལ་གྱི་ལམ་ནས་བོད་དོན་ཐག་གཅོད་བྱེད་དགོས་ཀྱི་རེད་ཅེས་གསུངས་འདུག་ཡང་གཟའ་ཟླ་བའི་ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་མི་རི་ཀའི་མངའ་སྡེ་ནིའུ་ཡོག་གི་སི་ར་ཁིའུ་སི་གཙུག་ལག་སློབ་གྲྭར་གནད་ཡོད་མི་སྣའི་ལྷན་བགྲོ་གླེང་ལས་རིམ་དུ་ཞུགས་ཏེ་ཆིབས་བསྒྱུར་དབུ་འཛུགས་མཛད་ཡོད་པ་རེད། བགྲོ་གླེང་དེའི་བརྗོད་གཞི་ནི་འཛམ་གླིང་དཀྱིལ་ཤར་ས་ཁུལ་དུ་ཨ་རབ་དཔྱིད་ཀའི་གསར་བརྗེ་ལ་བརྟེན་དམངས་གཙོའི་ལམ་ལུགས་ཁྱབ་སྤེལ་བྱུང་བའི་ཤུགས་རྐྱེན་དང་། ཞི་བདེ་དང་མི་ཆོས་རིང་ལུགས་དར་སྤེལ་གཏོང་བར་འཛམ་གླིང་ཡོངས་ཁྱབ་ཀྱི་འདུ་ཤེས་ག་འདྲ་ཞིག་འཛིན་དགོས་པའི་ཐད་མཁས་དབང་མང་པོ་དང་ལྷན་གྲོས་བསྡུར་ལྷུག་པོ་གནང་ཡོད་པ་རེད། We met yesterday. གཟའ་ཟླ་བའི་ཉིན་སི་ར་ཁིའུ་སི་གཙུག་ལག་སློབ་གྲྭ་ཆེན་མོའི་སློབ་སྤྱི་ནན་སི་ཁན་ཁྲོར་ལགས་ཀྱིས་༸གོང་ས་མཆོག་ངོ་སྤྲོད་དང་བཅས་རྒྱལ་ཁབ་20་ཙམ་ནས་སླེབས་པའི་འགོ་ཁྲིད་དང་སྒྱུ་རྩལ་བ་མང་པོ་དང་ལྷན་དུ་ཞི་བདེའི་ཐུན་མོང་གི་རྨང་གཞི་ཞེས་པའི་བརྗོད་གཞིའི་ཐོག་ཉིན་ཧྲིལ་བོར་བགྲོ་གླེང་གནང་བ་རེད། As His Holiness the Dalai Lama stated during his 1979 visit here, དེ་ཡང་སློབ་སྤྱི་ཁོང་གིས་༸གོང་ས་མཆོག་1979་གི་ལོར་སློབ་ཆེན་འདིར་ཕེབས་པའི་སྐབས་སུ། འགྲོ་བ་མིའི་རིགས་ཀྱིས་བཟོས་པའི་གནད་དོན་རྣམས་ནི་བྱམས་སྙིང་རྗེའི་ཀུན་སློང་དང་ལྷག་བསམ་ཟོལ་མེད་ཀྱི་མཉམ་འབྲེལ། ཕན་ཚུན་རྒྱུས་ལོན་བྱས་པ་བརྒྱུད་ནས་ཐག་གཅོད་དགོས་ཞེས་གསུངས་པ་དང་། ༸གོང་ས་མཆོག་གིས་འཛམ་གླིང་སྟེང་གི་ཆབ་སྲིད་འགོ་ཁྲིད་དང་རྒྱལ་པོ། ཆོས་དཔོན་མང་པོའི་གྲས་སུ་དེ་ལྟར་ངོ་སྤྲོད་གནང་བཞིན་ཡོད་ཅེས་གསུངས་ཡོད། ༸གོང་ས་མཆོག་ནི་གཟའ་ཟླ་བའི་ཉིན་མངའ་སྡེ་ནིའུ་ཡོག་ཏུ་ཡོད་པའི་གྲོང་ཁྱེར་སི་ར་ཁིའུ་སི་ལ་ཞབས་སོར་བདེ་བར་འཁོད་དེ། གཟའ་ཟླ་བའི་ཉིན་སི་ར་ཁིའུ་སི་གཙུག་ལག་སློབ་གྲྭ་ཆེན་མོའི་ནང་འཛམ་གླིང་དཀྱིལ་ཤར་ས་ཁུལ་དུ་དམངས་གཙོ་ཁྱབ་གདལ་འགྲོ་བཞིན་པ་དང་བསྟུན། མི་ཆོས་རིང་ལུགས་ཀྱི་ཚད་གཞི་མཐོན་པོ་ཞིག་སླེབས་ཐུབ་ཀྱི་སྐོར་དང་། འགྱུར་བ་ཆེན་པོ་ཞིག་འགྲོ་བཞིན་པའི་འཛམ་གླིང་འདི་གི་ནང་དུ་མང་ཚོགས་ཀྱི་བསམ་བློ་འཁྱེར་ཕྱོགས་ལ་འགྱུར་བ་ག་འདྲ་ཞིག་ཡོང་བཞིན་པ་དང་འབྲེལ་ནས། ཞི་བདེ་དང་མི་ཆོས་རིང་ལུགས་ལ་དམིགས་པའི་བསམ་བློ་འཛིན་སྟངས་ཀྱི་ཐད་ནས་བགྲོ་གླེང་ལྷུག་པོ་གནང་བ་རེད། བགྲོ་གླེང་གི་ནང་དུ་མཉམ་ཞུགས་བྱེད་མཁན་གྱི་གྲས་སུ་ད་རུང་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་ཨི་རན་གྱི་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་ཤི་རིན་ཨ་བྷ་དི་དང་། ཡང་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་དང་རྒྱལ་སྤྱིའི་རྡུལ་ཕྲན་ནུས་ཤུགས་ལས་ཁུངས་ཀྱི་འགན་འཛིན་ཟུར་པ་མོ་ཧ་མད་ཨེལ་བྷ་ར་ཌི། ཨ་རིའི་ནང་གི་མི་རིགས་ནག་པོ་འཐབ་རྩོད་བརྩོན་ལེན་པ་མར་ཊིན་ལུ་ཐར་ཁིང་གི་བུ་རྒན་པ་སོགས་བགྲོ་གླེང་བ་བརྒྱད་ཕེབས་ཡོད་པ་དང་། འཛམ་གླིང་ས་ཁུལ་མང་པོ་ནས་ཕེབས་པའི་གླུ་གཞས་གཏོང་མཁན་གྱི་ཚན་ཁག་མང་པོ་ཞིག་གིས་སྙན་འཇེབས་ཀྱི་གླུའི་མཆོད་པ་འབུལ་ཡོད། ཨ་རིའི་རླུང་འཕྲིན་ཁང་གི་པད་མ་རྡོ་རྗེ་ནས་མངའ་སྡེ་ནིའུ་ཡོག་གི་གྲོང་ཁྱེར་སི་ར་ཁིའུ་སི་ནས་གནས་ཚུལ་སྤེལ་བ་ཡིན། དེ་རིང་གཟའ་མིག་དམར་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སི་ར་ཁིའུ་ས་ཁུལ་གྱི་སློབ་གྲྭ་ཆེན་མོའི་དགེ་སློབ་དང་ས་གནས་མང་ཚོགས་མི་ཁྲི་གཉིས་ལྷག་འདུ་འཛོམས་ཡོད་པའི་གླུ་གར་གྱི་དགོང་ཚོགས་ཆེན་མོའི་ཐོག་བཟང་སྤྱོད་དང་འབྲེལ་བའི་བརྗོད་གཞིའི་སྐོར་གསུང་བཤད་གནང་རྒྱུ་ཡིན་པ་རེད། དེ་ནས་གཟའ་ལྷག་པའི་ཉིན་༸གོང་ས་མཆོག་རྒྱལ་སའི་ཉེ་འཁྲིས་མངའ་སྡེ་ཝིར་ཇི་ནི་ཡ་ཝི་ལི་ཡམ་སི་བྷག་ས་གནས་སུ་ཆིབས་བསྒྱུར་གྱིས་མུ་མཐུད་མཛད་འཕྲིན་སྐྱོང་རྒྱུ་ཡིན་པ་རེད། ཡང་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཞིབ་འཇུག་ཚོགས་པ་ཞིག་གིས་རྒྱ་ནག་གི་ཧྭ་ཝེ་དང་ཀྲུང་ཞིན་བརྡ་འཕྲིན་བཟོ་ཚོང་ཁང་གཉིས་ལ་ཨ་མི་རི་ཀའི་བཟོ་ཚོང་ཁང་ཁག་གིས་ཚོང་གི་འབྲེལ་བ་བཙུགས་རྒྱུ་མེད་པའི་ཉེན་བརྡ་བཏང་ཡོད་པ་རེད། ལྷག་པར་དུ་རྒྱ་ནག་གི་བརྡ་འཕྲིན་ཡོ་བྱད་བཟོ་ཚོང་ཁང་དེ་དག་གིས་ཨ་མི་རི་ཀའི་བདེ་འཇགས་ལ་ཉེན་ཁ་ཆེན་པོ་ཞིག་རེད་ཅེས་ཉེན་བརྡ་བཏང་ཡོད་པ་དང་། ཨ་མི་རི་ཀའི་གྲོས་ཚོགས་ཀྱི་འབྲེལ་ཡོད་ལྷན་ཁང་གིས་རྒྱ་ནག་གི་བཟོ་ཚོང་ཁང་དེ་གཉིས་ཀྱིས་ཨ་རིའི་ཚོང་ལས་ཁང་ཉོ་རྩིས་བྱས་པའམ་ཨ་རིའི་བཟོ་ཚོང་ཁང་དང་ཟླ་སྒྲིལ་བྱ་རྒྱུ་བཀག་སྡོམ་བྱེད་དགོས་པ་རེད་ཅེས་སྙན་ཐོ་ནང་བཀོད་ཡོད་པ་དང་། དེའི་རྒྱུ་མཚན་གཙོ་བོ་ནི་རྒྱ་ནག་གི་བཟོ་ཚོང་ཁང་གཉིས་ཀྱིས་རྒྱ་ནག་གཞུང་དང་རྒྱ་ནག་གི་དམག་སྡེ་དང་འབྲེལ་བ་མེད་པ་དེ་ཨ་རིའི་གྲོས་ཚོགས་ཁང་ལ་ར་སྤྲོད་ཡག་པོ་བྱེད་ཐུབ་མེད་པར་ཐུག་འདུག། We already know the Chinese are aggressively hacking into our nation's networks, threatening our critical infrastructure, and stealing millions of dollars worth of trade secrets and other sensitive information from American companies. གྲོས་ཚོགས་ཀྱི་གསང་བའི་ལས་དོན་ཚོགས་ཆུང་གི་ཚོགས་གཙོས་རྒྱ་ནག་གི་ཧྭ་ཝེ་བརྡ་འཕྲིན་བཟོ་ཚོང་ཁང་གིས་ཚོང་རྫས་བེད་སྤྱོད་གཏོང་ན་ཨ་མི་རི་ཀའི་རྒྱལ་སྲུང་ལ་ཉེན་ཁ་འཕྲད་ཀྱི་རེད་ཅེས་གསུངས་འདུག་ཡང་རྒྱ་ནག་གཞུང་གིས་བཟོ་ཚོང་ཁང་དེ་དག་ལ་ཉེན་ཁ་བཟོ་གཞི་ཡིན་པ་ངོས་ལེན་བྱེད་ཀྱི་མེད་པ་རེད། ཨ་མི་རི་ཀའི་སྲིད་འཛིན་འོས་འདེམས་བྱས་པར་ཟླ་བ་གཅིག་ལས་ལྷག་མེད་པའི་དུས་འདིར། འདས་པའི་ཉིན་ཤས་རིང་མི་མང་གི་བསམ་ཚུལ་བསྡུ་ལེན་བྱས་པའི་ནང་། སྲིད་འཛིན་འོས་མི་སྐུ་ཞབས་མིཊ་རོམ་ནི་ལ་གློ་བུར་དུ་རྒྱབ་སྐྱོར་བྱེད་མཁན་མང་དུ་ཕྱིན་ཏེ། ཨ་རིའི་སྲིད་འཛིན་གྱི་འོས་བསྡུའི་འགྲན་བསྡུར་སྔར་ལས་ཛ་དྲག་ཆེ་རུ་ཕྱིན་ཡོད་པ་རེད། དེ་སྔ་ཨ་མི་རི་ཀའི་སྲིད་འཛིན་འོས་མི་སྐུ་ཞབས་མིཊ་རོམ་ནི་ལ་མི་མང་ནང་རྒྱབ་སྐྱོར་བྱེད་མཁན་སྲིད་འཛིན་ཨོ་བྷ་མ་ལས་ཇེ་ཉུང་བ་བྱུང་སྟེ། སྐུ་ཞབས་མིཊ་རོམ་ནི་ལ་རྒྱབ་སྐྱོར་བྱེད་མཁན་ཚོ་བློ་འཚབ་ཆེན་པོ་བྱུང་བའི་སྐབས་དེར། འདས་པའི་ཉིན་ཤས་རིང་གནས་སྟངས་འདིར་གློ་བུར་དུ་འགྱུར་ལྡོག་ཆེན་པོ་ཞིག་བྱུང་འདུག་ཁ་སང་ཨ་མི་རི་ཀའི་གསར་འགྱུར་བརྒྱུད་ལམ་ཁག་གིས་མི་མང་ནང་བསམ་ཚུལ་བསྡུ་ལེན་བྱས་པའི་འབྲས་བུར་གཞིགས་ན། ཟླ་བ་རྗེས་མའི་འོས་འདེམས་ནང་ཞུགས་རྒྱུའི་འཆར་གཞི་ཡོད་མཁན་གྱི་མི་མང་ནང་སྐུ་ཞབས་མིཊ་རོམ་ནི་ལ་རྒྱབ་སྐྱོར་བྱེད་མཁན་འདི་སྲིད་འཛིན་ཨོ་བྷ་མ་ལ་རྒྱབ་སྐྱོར་བྱེད་མཁན་དང་མང་ཉུང་ཧ་ལམ་གཅིག་པ་ཆགས་ཡོད་པ་མ་ཟད། བསམ་ཚུལ་བསྡུ་ལེན་འགའ་ཞིག་གི་ནང་ཐ་ན་སྐུ་ཞབས་མིཊ་རོམ་ནི་ལ་རྒྱབ་སྐྱོར་བྱེད་མཁན་མང་བ་བྱུང་ཡོད་པ་རེད། འགྱུར་ལྡོག་ཆེན་པོ་དེ་ལྟ་བུ་བྱུང་བའི་རྒྱུ་རྐྱེན་གཙོ་བོ་དེ་ནི། གཟའ་འཁོར་སྔོན་མ་སྲིད་འཛིན་འོས་མི་གཉིས་བར་ལ་བརྙན་འཕྲིན་ཐོག་དྲི་བ་དྲིས་ལན་གྱི་རྩོད་གླེང་བྱས་པའི་སྐབས། སྲིད་འཛིན་ཨོ་བྷ་མ་གི་གཏམ་བཤད་དེ་ཙམ་ཡག་པོ་བྱུང་མེད་པའི་ཁར། སྐུ་ཞབས་མིཊ་རོམ་ནི་གིས་ལན་འདེབས་བྱས་པ་ནི་མི་ཚོའི་བསམ་པའི་ཚོད་དཔག་བྱས་པ་ལས་ཡག་པ་བྱུང་ཡོད་པ་དེ་ཡིན་པར་ངོས་འཛིན་བྱེད་ཀྱི་ཡོད་པ་སྟེ། དཔེར་ན། འོས་མི་གཉིས་བར་གྱི་རྩོད་གླེང་དེའི་ནང་སུ་ལ་རྒྱལ་ཁ་ཐོབ་ཡོད་མིན་ཨ་མི་རི་ཀའི་མི་མང་ནང་བསམ་ཚུལ་བསྡུ་ལེན་བྱས་པའི་སྐབས། བརྒྱ་ཆ་20ས་ཨོ་བྷ་མ་ལ་རྒྱལ་ཁ་ཐོབ་པར་ངོས་འཛིན་བྱེད་ཀྱི་ཡོད་པ་དང་། བརྒྱ་ཆ་72གྱིས་སྐུ་ཞབས་མིཊ་རོམ་ནི་ལ་རྒྱལ་ཁ་ཐོབ་པར་ངོས་འཛིན་བྱས་ཡོད་པ་རེད། ད་ལྟའི་མི་མང་གི་བསམ་ཚུལ་བསྡུ་ལེན་ལ་གཞིགས་པ་ཡིན་ན། ད་རེས་ཀྱི་རྩོད་གླེང་འདིས་འོས་བསྡུའི་གནས་སྟངས་ལ་རྩ་བའི་ཐོག་ནས་འགྱུར་ལྡོག་ཆེན་པོ་ཞིག་བཏང་སྟེ། དེ་སྔ་མི་མང་ཆེ་བས་འོས་འདེམས་དེའི་ནང་སྲིད་འཛིན་ཨོ་བྷ་མ་ལ་རྒྱལ་ཁ་ཐོབ་རྒྱུའི་ཚོད་དཔག་བྱེད་ཀྱི་ཡོད་པ་དེ་ནས། དེང་སྐབས་མི་སུས་ཀྱང་ཚོད་དཔག་བྱེད་དཀའ་བ་ཞིག་ལ་གྱུར་ཡོད་པ་རེད། འདི་ལོ་རྒྱལ་སྤྱིའི་མ་དངུལ་ཐེབས་རྩ་ཁང་གིས་གོ་ལའི་དཔལ་འབྱོར་འཕེལ་རྒྱས་འགྲོ་རྒྱུའི་རེ་བ་དང་སྔོན་དཔག་བྱེད་རྒྱུ་དམའ་རུ་ཕྱིན་པ་དང་ཆབས་ཅིག་དཔལ་འབྱོར་རིག་གནས་མཁས་པ་ཚོས་དཔལ་འབྱོར་དཀའ་ངལ་མང་དུ་འགྲོ་རྒྱུའི་ཉེན་བརྡ་བཏང་འདུག་ཐེབས་རྩ་ཁང་གི་དཔལ་འབྱོར་རིག་གནས་མཁས་པ་གཙོ་བོ་ཡིས་དཔལ་འབྱོར་ཡར་རྒྱས་མྱུར་པོ་ཕྱིན་པའི་རྒྱལ་ཁབ་ནང་ཉམས་རྒུད་འགྲོ་རྒྱུའི་ཉེན་ཁ་ཡོད་པ་དང་། དཔལ་འབྱོར་ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་རྒྱ་དཀར་ནག་གཉིས་ལྟ་བུར་དེའི་ཤུགས་རྐྱེན་ཆེ་རུ་འགྲོ་བཞིན་ཡོད་རེད་ཅེས་བརྗོད་ཡོད། འཛམ་གླིང་དཔལ་འབྱོར་སླར་གསོ་མུ་མཐུད་ཡོང་གི་ཡོད་ཀྱང་། དེ་ལྟར་སྔར་ལྟར་འཛམ་གླིང་གི་དཔལ་འབྱོར་དར་འཕེལ་འགྲོ་བའི་སྟོབས་ཤུགས་སླར་གསོ་ཡོང་ཐུབ་ཀྱི་མེད་པ་རེད། དཔལ་འབྱོར་ཡར་ཐོན་རྒྱལ་ཁབ་ཁག་གི་འཕེལ་རྒྱས་འགོར་པོ་ཆགས་པར་བརྟེན། རྒྱལ་ཁབ་ནང་ལས་ཀ་མེད་མཁན་གྱི་གྲངས་འབོར་ཉུང་དུ་གཏོང་རྒྱུའི་ནུས་ཤུགས་མངོན་གསལ་དོད་པོ་མེད་པ་དང་། ཡང་དཔལ་འབྱོར་འཕེལ་རྒྱས་འགྲོ་བཞིན་པའི་རྒྱལ་ཁབ་ཁག་ཏུ་འདས་པའི་ལོའི་ནང་དཔལ་འབྱོར་འཕེལ་རྒྱས་འགྲོ་བཞིན་པ་ལྟར་ནུས་པ་ཡོད་མ་རེད་ཅེས་བརྗོད་འདུག་འོན་ཀྱང་། རྒྱལ་སྤྱིའི་མ་དངུལ་ཐེབས་རྩ་ཁང་གིས་བདུན་ཕྲག་འདིའི་ནང་ཉི་ཧོང་གི་རྒྱལ་ས་ཊོ་ཀྱོར་རྒྱལ་སྤྱིའི་དཔལ་འབྱོར་གྱི་ཚོགས་འདུ་འཚོགས་སྐབས། དཔལ་འབྱོར་ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་ཁག་གི་དཔལ་འབྱོར་ཉམས་རྒུད་ཚབས་ཆེ་འགྲོ་གི་མ་རེད་ཅེས་བརྗོད་འདུག་ཐེབས་རྩ་ཁང་གི་དཔལ་འབྱོར་མཁས་པས་བཤད་པ་ལྟར་ན། གལ་སྲིད་ཨ་མི་རི་ཀ་དང་ཡུ་རོབ་རྒྱལ་ཁབ་ཁག་གི་དཔལ་འབྱོར་དང་ཆབ་སྲིད་ཀྱི་དཀའ་ངལ་རྣམས་དུས་ཐོག་དང་གནད་ལ་སྨིན་པ་སེལ་མ་ཐུབ་ན། གནས་སྟངས་ཇེ་སྡུག་ཏུ་འགྲོ་གི་རེད་ཅེས་ཉེན་བརྡ་བཏང་འདུག་དྲ་བརྙན་གསར་འགྱུར་སྙན་སྒྲོན་ཞུས་ཚར་བ་ཡིན། ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།